གནད་དོན་དེའི་ཐོག་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་གསུངས་པར། We must secure the core elements of AI faster than any other countries. དེའི་དོན་ནི། ང་ཚོས་ལྷོ་ཀོ་རི་ཡ་ཡི་མིས་བཟོས་རིག་ནུས་ཀྱི་འཕྲུལ་ཆས་ཀྱི་ལག་རྩལ་དེ་སྐྱེད་སྲིང་བྱས་པ་དང་། རྒྱལ་ཁབ་གཞན་སུ་ཡང་མ་བྱུང་གོང་ང་ཚོས་མངའ་འོག་ཏུ་བསྡུ་དགོས་པའི་གནས་སྟངས་བྱེད་དགོས་ཅེས་བཤད་ཡོད་པ། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་Subscribe གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་ནང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ། གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི། BBC གསར་ཁང་ནས་ལྷོ་ཀོ་རི་ཡ་ཡང་ན་South Korea ཡི་སྲིད་འཛིན་ལི་ཇེ་མི་ཡོང་གིས་ཁོང་གིས་རྒྱལ་ཁབ་ཀྱི་དཔལ་འབྱོར་ཡར་རྒྱས་ཆེད། AI ཡང་ན་མིས་བཟོས་རིག་ནུས་ཀྱིས་ཁོང་ཚོའི་རྒྱལ་ཁབ་ནང་སྲ་བརྟན་ཡོང་ཐབས་ཆེད། མ་རྩ་ཨ་རིའི་ཌོ་ལར་བི་ལི་ཡན་880ཙམ་བླུག་རྒྱུ་ཡིན་པའི་གསར་འགོད་སྙན་ཐོ་ཞིག་འདུག་པས། དེའི་སྙིང་བསྡུས་དེ་རིང་གི་ལས་རིམ་དེའི་ནང་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་ལྷོ་ཀོ་རི་ཡའི་སྲིད་འཛིན་ལི་ཇེ་མི་ཡོང་གིས་གསལ་བསྒྲགས་སྤེལ་བར། ཁོ་ཚོས་ཨ་རིའི་ཌོ་ལར་བི་ལི་ཡན་880ཙམ་མིས་བཟོས་རིག་ནུས་ཀྱི་དངོས་ཟོག་གློག་ཀླད་ཀྱི་ཅིབས་དང་། ད་དུང་ཁོ་ཚོས་ཌ་ཊ་ཡང་ན་གྲངས་ཐོ་གསོག་འཇོག་བྱེད་རྒྱུའི་ཆ་རྐྱེན་ཐོག་མ་རྩ་འཛུགས་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་བ་དེ་ནི་འཛམ་གླིང་ནང་གི་མིས་བཟོས་རིག་ནུས་ཀྱི་ཐོག་འབྲེལ་བ་ཡོད་པའི་གཞུང་འབྲེལ་ཐོག་མ་རྩ་འཛུགས་རྒྱུ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པའི་གནས་སྟངས་ཡིན་པ་རེད། དེ་ཡིན་ཁོང་ཚོས་three mega projects ན་ལས་གཞི་ཆེན་པོ་གསུམ་གྱི་ནང་ཚུད་མིས་བཟོས་རིག་ནུས་ཆེད་མ་རྩ་འཛུགས་ཀྱི་ཡོད་ཡིན་པ་རེད། དེ་དག་ནི་གློག་ཀླད་ཀྱི་ཅིབས་བཟོ་སྐྲུན་བྱེད་རྒྱུ་དང་། གྲངས་ཐོ་གསོག་འཇོག་ཆེད་data centers གསར་འཛུགས་བྱེད་རྒྱུ། ད་དུང་Robotics Technology ཡང་ན་འཕྲུལ་ཆས་ཀྱི་འཕྲུལ་རིག་གསར་འཛུགས་དང་གསར་བཟོ་བྱེད་རྒྱུའི་ཐོག་མ་རྩ་འཛུགས་རྒྱུ་ཡིན་པའི་གནས་སྟངས་ཡིན་པ་རེད། ཁོང་ཚོས་འཆར་གཞི་གསར་པ་དེ་ཡིས་དཔལ་འབྱོར་ཐོག་ཡར་རྒྱས་གཏོང་ཐབས་གཅིག་པུ་མ་ཡིན་པས། ཁོང་ཚོས་རྒྱལ་ནང་གི་ད་ལྟའི་བར་མིས་བཟོས་རིག་ནུས་དང་འབྲེལ་བའི་ཚོང་ལས་རྣམས་ལྷོ་ཀོ་རི་ཡའི་རྒྱལ་ས་སོལ་ནང་དུ་མེད་ཆགས་ཏེ། ཚོས་རྒྱལ་ས་སོལ་ནས་ཕྱིས་སུ་གྲོང་གསེབ་གྲོང་སྡེ་གྲོང་ཁྱེར་གཞན་ཚོ་ལ་མིས་བཟོས་རིག་ནུས་ཀྱི་མ་རྩ་དེ་འཛུགས་རྒྱུའི་གནས་སྟངས་ཉུང་ཤས་མ་གཏོགས་མེད་ཡིན་པ། དེ་ལ་བརྟེན་ཁོ་ཚོས་ད་ལྟའི་མ་རྩ་ཆེན་པོ་དེ་འཛུགས་ཏེ་རྒྱལ་ཁབ་ཁྱོན་ཡོངས་འཕྲུལ་ཆས་ཀྱི་གློག་ཀླད་ཡང་ན་མིས་བཟོས་རིག་ནུས་ཀྱི་ཐོག་མཉམ་ཞུགས་བྱས་ཏེ། ཁོ་ཚོས་རྒྱལ་ནང་གི་གྲོང་ཁྱེར་དང་གྲོང་གསེབ་ཡང་ན་རྒྱལ་ས་དང་གྲོང་ཁྱེར་གཞན་ཁག་གི་དབུལ་ཕྱུག་ཡང་ན་རྒྱལ་སའི་ནང་ཕྱུག་པོ་དང་གྲོང་གསེབ་ནང་ཞན་པོ་ཡང་ན་སྐྱོ་བ་ཡོད་པས་དེ་ཡི་གནས་སྟངས་ཆ་སྙོམས་བཟོ་རྒྱུའི་ཐོག་ཤུགས་སྣོན་སྐྱོན་རྒྱུ་ཡིན་པའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ་རེད། གནད་དོན་དེའི་ཐོག་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་གསུངས་པར། We must secure the core elements of AI faster than any other countries. དེའི་དོན་ནི་ང་ཚོས་ལྷོ་ཀོ་རི་ཡ་ཡི་མིས་བཟོས་རིག་ནུས་ཀྱི་འཕྲུལ་ཆས་ཀྱི་ལག་རྩལ་དེ་སྐྱེད་སྲིང་བྱས་པ་དང་། རྒྱལ་ཁབ་གཞན་སུ་ཡང་མ་བྱུང་གོང་ང་ཚོས་མངའ་འོག་ཏུ་བསྡུ་དགོས་པའི་གནས་སྟངས་བྱེད་དགོས་ཅེས་བཤད་ཡོད་པ། ཁོང་གི་གསལ་བསྒྲགས་དེ་ནི་སེམ་སང་དང་SK Hynix ཡང་ན་མིས་བཟོས་རིག་ནུས་ཀྱི་གློག་ཀླད་ཅིབ་བཟོ་སྐྲུན་བྱེད་མཁན་ཆེ་ཤོས་གཉིས་ཀྱི་འགོ་ཁྲིད་ལྷན་དུ་གསལ་བསྒྲགས་དེ་སྤེལ་ཡོད་པ། དེ་ལྟ་བུའི་མིས་བཟོས་རིག་ནུས་ཆེད་མ་རྩ་བླུག་མཁན་དེ་ནི་ལྷོ་ཀོ་རི་ཡ་གཅིག་པུ་ཙམ་མ་ཡིན་པར་ཐའེ་ཝན་དང་རྒྱ་ནག་ཉི་ཧོང་བཅས་ཀྱིས་མིས་བཟོས་རིག་ནུས་ཐོག་མ་རྩ་མང་དག་ཞིག་བླུག་གི་ཡོད་པས། ད་དུང་ཨ་རིའི་ནང་གི་གློག་ཀླད་ཚོང་ལས་ཆེ་ཁག་གུ་གལ་དང་ཨེ་མ་ཛོན། མེ་ཊ་ལ་སོགས་པས་ཁོང་ཚོས་མིས་བཟོས་རིག་ནུས་ཐོག་ཨ་རིའི་ཌོ་ལར་བི་ལི་ཡན་650ཙམ་མ་རྩ་བླུག་རྒྱུ་ཡིན་པའི་གསལ་བསྒྲགས་ཡང་སྤེལ་ཟིན་ཡིན་པ་རེད། དེ་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ད་གར་ཞུས་ཟིན་སོང་། ང་ཚོས་ལས་རིམ་དེ་དེ་ནས་མཚམས་བཞག་རྒྱུ་ཡིན། གལ་ཏེ་ལས་རིམ་དེ་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་Subscribe གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།